པར་དུ་ད་ལྟ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ཡང་སྲིད་སྐོར་གྱི་བསྒྲགས་གཏམ་རེད། གྲོས་ཆོད་རེད། དེ་འདྲ་མང་པོ་ཅིག་ཡོད་རེད་དེ། དེའི་ནང་ནས་གལ་ཆེ་ཤོས་དེ་2011་གི་ལོ་ལ་ཆོས་ཚོགས་ཐེངས་11་པའི་ཐོག་ལ་ཡ་༸སྐྱབས་མགོན་རིན་པོ་ཆེ་གི་བསྒྲགས་གཏམ་ཅིག་སྤེལ་ཡོད་ཀྱི་དེ། ངས་སྔས་མ་ཡིན་ན་ཡང་གྲོས་ཚོགས་ནང་ལ་མང་པོ་ཞུས་མྱོང་། སྐབས་དེ་དུས་ཆོས་རིག་བཀའ་བློན་ལ་ཡ་དེ་དང་འབྲེལ་བ་ཡོད་པའི་དྲི་བ་མང་པོ་བཏང་སོང་སྟེ། ཨ་ནི་སྐབས་དེ་དུས་ཆོས་རིག་བཀའ་བློན་གྱིས་དེ་གི་བསྒྲགས་གཏམ་དེ་ལ་ཐུགས་སྣང་ཅིག་གནང་ཨ་ཡོད་བསམ་བསམ་གྱི་དོགས་པ་ཅིག་བྱུང་བ་དེ་ཡིན་ཙང་སོ་སོའི་གྲོས་ཚོགས་ནང་ལོགས་ལ་འདི་གནད་འགག་ཡོད་རེད་ད་ཟེར་བྱས་ནས་ངས་དེ་ཤུགས་ཆེན་པོ་ཞུས་པ་ཡིན། རྗེས་ནས་ངས་དེ་དོ་སྣང་ཅིག་བྱས་འོང་དུས་དེ་ཡང་སྐད་རིགས་མང་པོ་སྒང་ལ་བསྒྱུར་ནས་བཀྲམ་བསྡད་ཀྱི་འདུག་ལ། ངས་འདུག་ལྟ་དེ་ད་ལྟ་ཡིན་ན་དེ་འདུག་པར་ཡག་དང་བཀྲམ་ཡག་རེད་ཤག་བྱས་ཙང་དེ་ཡིན་དུས་འདི་དེ་ཡིན་གཅིག་མིན་གཅིག་གི་ཡིག་རིགས་འདྲ་མིན་སྣ་ཚོགས་ཀྱི་ཐོག་ལ་ཡ་ཨ་ནི་ཤུགས་ཆེན་པོ་ཅིག་བཀྲམ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་ནས་དེ་ཞུ་ཡ་ཡིན། དེ་གལ་ཆེན་པོ་རེད་ཟེར་དགོས་ཡའི་རྒྱུ་མཚན་དེ་ག་རེ་ཟེར་ན། གཞི་རྩའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོང་རང་རང་གིས་སྤེལ་བྱ་རྒྱུ་བསྒྲགས་གཏམ་ཅིག་ཆགས་བསྡད་ཡོད་རེད། གཉིས་པ་དེ་ལ་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་བསྟན་བདག་བླ་ཆེན་ཡོངས་རྫོགས་དེ་ལ་ཡང་ང་ཚོ་མ་སོང་ན་རྒྱབ་རྟེན་འདྲ་བོ་མ་སོང་ན་དེ་ཞུས་བྱས་ནས་སྤེལ་བྱ་རྒྱུ་བསྒྲགས་གཏམ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་དེ་བསྒྲགས་གཏམ་དེའི་ནང་ལོགས་ལ་ང་རང་འདྲ་བོ་ཡིན་ན་གལ་ཆེ་ཤོས་ཀྱི་གནད་འགག་གཅིག་ཡོད། དེ་ག་རེ་རེད་ཟེར་ལབ་ཡིན་ན། བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་གི་ཡང་སྲིད་ཕེབས་དགོས་དང་མ་དགོས་དེ་ཨ་ནི་ཁོང་གིས་ད་བོད་མི་ས་ཡ་དྲུག་གི་མདོར་བསྡུས་ན་ཨ་ནི་ཐག་གཅོད་བྱེད་ཡོང་གི་རེད། གལ་སྲིད་ཕེབས་དགོས་ཡག་གི་གནས་སྟངས་ཅིག་ཆགས་པ་ཡིན་ན། དེ་ནི་ལོ་རྒྱུས་དང་དེ་འདྲའི་གི་ཐོག་ལ་འཁྱོག་བཤད་བྱ་ཡུལ་མེད་པའི་ཡིག་འཇོག་གསལ་བོ་བྱེད་ཀྱི་ཡིན་གསུངས་ཡོད་རེད། ད་འདི་ངས་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད་རེད། ད་རྗེས་ལ་ཨ་ནི་ང་ཚོ་ད་ལྟ་བོད་མི་ས་ཡ་དྲུག་གི་ངོས་ནས་རེད། བོད་བརྒྱུད་ནང་བསྟན་པ་ཡོངས་རྫོགས་ཀྱི་ངོས་ནས་ཨ་ནི་ཡང་སྲིད་ཕེབས་དགོས་ཡ་མུ་མཐུད་ནས་ཕེབས་དགོས་ཡ་གི་གསོལ་འདེབས་ཞུས་ཡོད་རེད། གྲོས་ཆོད་ཞུས་ཡོད་རེད། གོང་ས་མཆོག་གིས་ཞལ་བཞེས་གནང་ཡོད་རེད། དེ་ཡིན་དུས་ད་ང་ཚོའི་ངོས་ནས་གལ་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་རེད། བསྒྲགས་གཏམ་དེའི་ནང་ནས་སྐྱབས་མགོན་རིན་པོ་ཆེ་གིས་གལ་སྲིད་ཕེབས་དགོས་ཡའི་གནས་སྟངས་ཆགས་པ་ཡིན་ན། དེ་ནི་ལོ་རྒྱུས་སོགས་ཀྱི་འཁྱོག་བཤད་བྱ་ཡུལ་མེད་པའི་ཡིག་འཇོག་གསལ་པོ་བྱེད་ཀྱི་ཡིན་ཟེར་དེ་རེད་ད། ད་འདི་དེ་ང་ཚོའི་རེ་བ་ཆེ་ཤོས་ཆགས་བསྡད་ཡོད་རེད་མ་གཏོགས། ང་རང་ཚོ་དགྲ་བོ་རྒྱ་ནག་གི་ངོས་ནས་བཤད་ན་ད་ལྟའི་ཆ་ལ་ལོ་མང་པོའི་སྔོན་ནས་འཆར་གཞི་བསྒྲིགས་བྱས་ནས་དེའི་སྒང་ལ་གཅིག་བྱས་ཡོང་གི་རེད། དེ་ནས་ང་རང་ཚོ་འདི་བ་ལ་ཡིན་ན་ཡང་རྒྱབ་སྐྱོར་བྱེད་མཁན་གྱི་ནང་ལོགས་ལ་ཡིན་ན་རེད། བོད་དོན་རྒྱབ་སྐྱོར་བྱེད་མཁན་གྱི་ནང་ལོགས་ལ་ཡིན་ན་ཡང་རང་ཚོ་མཐོང་ཚུལ་སེམས་ཁུར་ཡོད་རེད། ད་ལྷག་པར་དུ་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་ལྟའི་གནས་སྟངས་འདི་སྙིགས་མ་ལྔ་བདོ་བའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་གི་གནས་བབ་ཀྱི་ཐོག་ལ་ཁོང་རང་རང་གིས་ཨ་ནི་བསྒྲགས་གཏམ་དེའི་ནང་ལ་ཡོད་རྒྱུ་ཚིག་འབྲུ་འདི་ཚོ་དྲངས་ཏེ་ཞེ་དྲག་གི་རྩ་ཆེན་པོ་དང་ཞེ་དྲག་གི་རིན་ཐང་ཆེན་པོ་ཨ་ནི་བརྩི་དགོས་ཀྱི་རེད་ལ། དེ་ཨ་ནི་ཤུགས་ཆེན་པོ་ཅིག་སྤེལ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཅེས་ནས་ངས་ནན་པོ་ཞུ་གི་ཡོད། དེ་ནས་ད་ད་ལྟ་ང་ཚོ་ཆོས་ཚོགས་ཐེངས་15་པའི་སྐབས་ལ་རེད། ཨ་ནི་དེ་ཡང་སྲིད་སྐོར་ལ་གྲོས་ཆོད་བཞག་ཡོད་རེད་ལ། ལྷག་པར་དུ་ངས་སྔོན་མའི་གྲོས་ཚོགས་སྐབས་ལ་ཡང་ཞུས་པ་ཡིན། སྐབས་དེ་དུས་འཛམ་བུ་གླིང་གི་གསར་འགྱུར་བརྒྱུད་ལམ་ཡོངས་རྫོགས་ཀྱིས་ཐུགས་སྣང་ཆེན་པོ་ཅིག་གནང་བ་ཙམ་དུ་མ་ཟད། ས་གནས་ས་ཐོག་རང་ལ་གསར་འགོད་པ་300་ལྷག་ཕེབས་ནས། སྐབས་དེ་དུས་འདི་སྔོན་གྱི་གྲོས་ཚོགས་སྐབས་སུ་ཡིན་ན་བཀའ་ཤག་གིས་ཡིན་ན་སྐབས་དེ་དུས་གསར་འགྱུར་བརྒྱུད་ལམ་ཁག་ཏུ་ཞེ་པོ་ཅིག་ད་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་དང་བྱིན་རླབས་ནས་དཔེ་ཁྱབ་བསྒྲགས་ཤུགས་ཆེན་པོ་ཞེ་པོ་འགྲོ་སོང་ཟེར་ནས་བཀའ་གནང་སོང་། དེ་གནང་བ་ནང་བཞིན་བྱུང་ཡོད་རེད། བྱས་ཙང་དེ་ཡིན་དུས་སྒང་ལ་ཁོང་གིས་ཡང་སྲིད་དང་འབྲེལ་བའི་ཐོག་ལ་ང་ཚོ་ཐུགས་སྣང་གནང་དགོས་ཡ་དང་། ལྷག་པར་དུ་ཨ་ནི་ད་གིན་གྱི་གལ་ཆེན་པོའི་གི་ཨ་ནི་གསུང་འཕྲིན་དེ་ཚོ་བརྒྱུད་སྤེལ་གནང་དགོས་ཡ་དེ་གལ་ཆེན་པོ་རེད། དེ་གཅིག་ཞུ་ཡ་ཡིན། དེ་ནས་ད་དོན་དག་གཞན་དག་གཅིག་ལ་ཡ། འདི་སྔོན་མའི་གྲོས་ཚོགས་ཀྱི་སྐབས་ལ་ཡ་ད་སྐད་གྲགས་ཆེན་པོ་བྱུང་བསྡད་ཡ་གི་ཨ་རི་གི་བོད་གྲོང་སྐོར་དེ་རེད། ཨ་རི་གི་བོད་གྲོང་སྐོར་ལ་ཆ་བཞག་པ་ཡིན་ན་སྐབས་དེ་དུས་སོ་སོ་དམངས་གཙོ་རྩིས་ཁྲ་ཚོགས་ཆུང་གི་ནང་ལ་ཡོད་ལ་དེ་དུས་མཐོང་སོང་། མཐོང་བ་ནང་བཞིན་གྲོས་ཚོགས་འདིའི་ནང་ལོགས་ལ་གཅོག་ཆའི་གྲོས་ཆོད་ཅིག་འཁྱེར་བ་ཡིན། དེ་གནས་སྟངས་དེ་དགོས་ས་མ་འདུག་བསམ་བསམ་འདྲ་རེད་དེ། ཡིན་ན་ཡང་གྲོས་ཚོགས་འདིའི་ཐོག་ནས་དེ་ལ་རྒྱབ་སྐྱོར་བྱས་བྱས་བཀའ་འཁྲོལ་གནང་ཡོད་རེད། བཀའ་འཁྲོལ་དེ་མ་གནང་ཐབས་མེད་འདྲ་བོ་ཆགས་ཡོད་རེད། ག་ལབ་ན་སྐབས་དེ་དུས་དཔལ་ལྡན་སྲིད་སྐྱོང་མཆོག་གིས་དཔེ་དེ་བཀའ་མོལ་ཤུགས་ཆེན་པོ་ཅིག་ག་རེ་གནང་ཡོད་རེད་ལབ་ན། ད་འདི་བོད་གྲོང་འདི་ཞེ་དྲག་གི་གལ་ཆེན་པོ་ཡིན། ང་ཚོ་ལོ་མང་པོ་ལ་དཀའ་ལས་བརྒྱབ་ཚར་རྒྱུ་ཡིན། ད་དེ་རིང་འདི་ནས་བཀའ་འཁྲོལ་མ་ཐོབ་པ་ཡིན་ན་རྗེས་མ་འདི་འདྲའི་གོ་སྐབས་འདི་ཁག་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་གྲ་སྒྲིག་ཨང་གསར་ཡིན། གྲོས་ཚོགས་ཀྱིས་གལ་སྲིད་བཀའ་འཁྲོལ་མ་གནང་པ་ཡིན་ན། ད་མ་འོངས་པ་དེ་འདྲའི་འདྲ་བའི་གི་ད་དཔེ་དུ་ང་ཚོ་བོད་དོན་གྱི་ཐོག་ལ་ད་ལས་གཞི་ཆེན་པོ་ཅིག་བཀག་རྐྱེན་བྱེད་མཁན་འདྲ་བོ་དང་གྲོས་ཚོགས་ཡིན་མདོག་མདོག་གི་བཀའ་མོལ་ཅིག་གནང་བྱས་ནས་མཐའ་མ་དེ་གྲོས་ཚོགས་འཐུས་མི་སེམས་པ་ཆུང་ཆུང་མང་པོ་ཅིག་གིས་དེ་ལ་རྒྱབ་སྐྱོར་བྱས་བྱས་མཐའ་མ་བཀའ་འཁྲོལ་ཐོབ་རེད། ད་བཀའ་འཁྲོལ་ཐོབ་པའི་གནས་སྟངས་འདིའི་ཐོག་ནས་ག་རེ་ཆགས་འདུག་དངོས་ཡོད་གནས་ཚུལ། དཔལ་ལྡན་སྲིད་སྐྱོང་གིས་གྲོས་ཚོགས་ལ་དབུ་སྐོར་བཏང་བའི་གནས་སྟངས་ཆགས་འདུག་དཔལ་ལྡན་སྲིད་སྐྱོང་གིས་གྲོས་ཚོགས་ལ་དབུ་སྐོར་བཏང་བ་ཡིན་ན་ད་ག་རེ་བྱེད་ཡ་ཡོད་རེད། དངོས་གནས་བྱས་ན་གྲོས་ཚོགས་ཚད་ལྡན་ཅིག་ཡིན་ན་བཀའ་ཤག་འཕོ་འགྱུར་བཏང་ཡག་གི་གནས་སྟངས་རེད་དེ། ཡིན་པ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་ད་ད་ལྟ་སྙིགས་མ་ལྔ་བདོ་བའི་དུས་ཚོད་ཆགས་བསྡད་ཡོད་རེད་བ། བདེན་པ་ལ་བཤད་ས་མེད་པ་དང་བདེན་རྫུན་གཉིས་ཀྱི་ནང་ནས་རྫུན་མ་ལ་རྒྱལ་ཁ་ཐོབ་དེའི་གནས་སྟངས་དེ་འདྲ་ཅིག་གི་ཐོག་ནས་ད་ང་ཚོ་གྲོས་ཚོགས་འཕོ་འགྱུར་བཏང་གི་འགྲོ་བ་ཡིན་ན། ད་འདི་མགོ་མ་ན་ཉེས་ཚོད་ཆགས་ཀྱི་རེད་བ། རེད་དེ་ཡིན་ན་ཡང་སྐབས་དེ་དུས། བཀའ་ཤག་གི་དངོས་གནས་དྲང་གནས་གྲ་སྒྲིག་ཨང་གསལ་དཔེ་ཆ་སྤྲད་ཆོག་ཆོག་ས་ཆ་ལྟ་བསྡད་ཡོད་པའི་གནས་སྟངས་ཅིག་སོང་བྱས་ནས་ང་ཚོ་དེ་ནས་བཀའ་འཁྲོལ་ཐོབ་པ་རེད། ད་དེ་རིང་འདི་ནང་ལ་བཀའ་འཁྲོལ་མི་འདུག་ད་ག་རེ་ཆགས་པ་རེད། ལྷག་པར་དུ་ས་གནས་ས་ཐོག་ལ་འགྲོ་མྱོང་བཀུར་འོས་སྤྱི་འཐུས་ས་གནས་ས་ཐོག་ལ་འགྲོ་མྱོང་འཆར་གཞི་དེ་ཚོ་ཞེ་པོ་ཡག་པོ་འདུག་གསུང་མཁན་བྱུང་སོང་། ངས་སྐབས་དེ་དུས་ང་ས་གནས་ས་ཐོག་འགྲོ་མྱོང་འཆར་གཞི་གང་ཡང་མི་འདུག་ད། འཆར་གཞི་མེད་པ་ཙམ་དུ་མ་ཟད་འདི་སྒང་ལ་རྙོག་དྲ་ཆེན་པོ་འདུག་ཟེར་ནས། དེ་དང་འབྲེལ་བའི་ཐོག་ནས་རྩིས་འགོ་གཅིག་ཐོག་ནས་ལྡི་ལི་ལ་དེང་རྗེས་ཐོག་དེང་ཁང་གསར་རྒྱག་ལ་ཉེ་བཞིན་འདུག་དེ་ལ་འབུམ་གཅིག་མ་སོང་མི་འདུག་འབུམ་གཅིག་གི་དེང་ཁང་གསར་རྒྱག་ག་འདྲ་ན་བྱེད་ཐུབ་ན་དྲན་ཚོགས་ལ་གཅིག་བྱས་ན་དེང་ཁང་ལ་བཟོ་བཅོས་གཏོང་ཡ་དང་ཉམས་གསོ་བྱེད་ཡིན་མིན་འགྲོ་དེའི་ཐད་ལ་གསལ་བཤད་ཅིག་གནང་རོགས་ཞེས་ཞུ་ཡ་ཡིན། དེ་འདྲ་དང་མཉམ་དུ་ད་སྐུ་ངོ་སྤྱི་འཐུས་མང་པོ་གིས་ཞུས་ཚར་སོང་། ཨོ་སི་ཀྲོ་ལི་ཡ་གི་ས་ཆ་དེ་དང་འབྲེལ་བ་ཡིན། ག་རེ་མི་ནི་སོ་ཊ་འབྲེལ་བའི་ཐོག་ནས་ད་དེའི་ཐད་ལ་དོ་བདག་ཡིན་ན་ས་ཆ་དེ་ལ་འགྲོ་ཡ་རག་སོང་། ས་གནས་ལ་རྒྱས་བྱེད་ཡ་རག་སོང་། སྐད་ཆ་ཡང་མང་པོ་དྲི་ཡ་རག་སོང་། ཡིན་ནའི་ས་གནས་ས་ཐོག་གཞུང་དུ་ཁོ་རང་ག་དེ་ནས་གསལ་བཤད་རབ་དང་རིམ་པ་བྱས་སོང་། ཡིན་ན་ད་འདི་ཆ་ལ་ད་སྔོན་མ་དཔལ་ལྡན་སྲིད་སྐྱོང་ཟེར་ན་འདྲ་དཔལ་འབྱོར་བཀའ་བློན་ཟེར་ན་འདི་ནང་ད་ཞེ་པོ་བཤད་སོང་། དེའི་ཐད་ལ་དགོས་པ་རྒྱུ་མཚན་མང་པོ་ཡོད་པ། ཡིན་ནའི་ད་འདི་ཆ་ལ་ས་གཉིས་ཟེར་ལ་ལྟ་འོ་ས་རེད་མ་གཏོགས་ས་གཉིས་འདི་རྩ་ནས་ཉོ་མི་འདུག་ཐག་ཆེན་པོའི་ཐོག་ནས་བཤད་ཐུབ་རེད། དེ་དུས་ད་ཨ་རིའི་གཞུང་ངོས་ནས་ས་ཆ་དེ་ག་བ་ཡོད་རེད། སུའི་ལག་པ་ཡོད་རེད། རྩིས་འགོ་ག་བ་བླུགས་ཡོད་རེད། དེ་ཚོ་རྩ་ནས་རྩིས་པོ་མི་འདུག་དེ་ངེས་པར་དུ་འདི་ནང་གསལ་པོ་བཟོ་རོགས་གྱིས་ཟེར་མ་གཏོགས་སྔོན་མ་ན་ཞེ་པོ་གསུངས་སོང་། གཅིག་ཡོད་རེད། གཉིས་ཡོད་རེད། གྲ་སྒྲིག་ཧ་ལམ་མ་བཟོ་ན་སང་ཉིན་མི་ནས་བོད་ཁང་དེ་རྒྱག་གི་འདུག་འདུག་ན་བཤད་སོང་། དེ་ཚོ་རྩ་ནས་རེད་མི་འདུག་ས་ཆ་ལ་བརྟག་དཔྱད་དང་དེ་ནས་བཟོ་འདུག་དེ་མིན་ད་ལྟའི་ཆ་ནས་ས་རྩ་ནས་ཉོ་མི་འདུག་དེ་དུས་དངུལ་དེ་ག་ཡོད། དེའི་དྲི་བ། གཉིས་ནས་ཨོ་སི་ཀྲོ་ལི་ཡ་གི་ས་ཆ་དེ་རེད། སྔོན་མ་ས་ཆ་ཡག་པོ་ཞེ་པོ་རེད། དཔལ་ལྡན་སྲིད་སྐྱོང་གི་ད་དེ་དཔེ་ང་ཚོ་བཙོང་བཞག་ན་ཁེ་བཟང་ཞེ་པོ་ཡོད་ས་རེད། ད་ཞེ་པོ་འདི་ནང་ད་ལ་ཀོ་ལུ་ཀོ་ཟེར་ན་མི་འདུག་པའི་ལུང་པ་དགུ་བཤད་སོང་། བྱས་ཙང་ད་ད་ལྟའི་ཆ་ནས་དེ་ཨོ་སི་ཀྲོ་ལི་ཡ་ས་ཆ་དེ་བཙོང་ཚར་རེད་པས། རྩིས་འགོ་གཅིག་ནང་མཐོང་ཡ་མི་འདུག་བཙོང་ཚར་བས་བཙོང་ན་ཁེ་བཟང་ག་ཚད་རག་སོང་། དུས་དངུལ་དེ་ག་བ་ཡོད། རྩིས་འགོ་ག་བ་ནང་བླུགས་བཞག་ཡོད། ད་ལོ་སྤྱི་ཡོངས་ཀྱི་རྩིས་འགོ་ནང་ལ་བཅུག་ཡོད་དང་བཅུག་ཡོད་མེད། ཨོ་སི་ཀྲོ་ལི་ཡ་ས་བཙོང་ཡག་གི་རིན་པ་དང་། ཨོ་སི་ཀྲོ་ལི་ཡ་ག་ས་འདི་མི་ནི་སོ་ཊ་གི་ས་ཡ་ཆ་དེ་ཚོ་ག་བ་ག་བ་ཡོད། ག་བ་རྩིས་འགོ་ག་བ་ཡོད། དེ་ཚོ་གཙང་མ་བཟོ་རོགས་གྱིས། དེ་ཡིན། དེ་དང་མཉམ་དུ་ཤུགས་རྐྱེན་ནང་གླང་པོ་ནང་བྱུང་། ད་འདི་ནི་ཉན་ནས་བསྡད་དེ། སྐུ་གི་སྤྱི་འཐུས་ཕལ་ཆེར་37 38ཟིག་གི་ཁ་ཤས་20རྩ་ཁ་རང་གི་ཆ་ཤས་ལེན་སོང་། ད་དེ་ནང་ཅི་བྱས་ན། ཅེ་འཚམས་འདྲི་ཞུ་དགོས་ན་ཅི་བྱེད་བསམ་སོང་དྲན་ན་སྐུ་གི་སྤྱི་འཐུས་གཅིག་མ་གཏོགས་གླེང་སློང་བྱེད་མཁན་གཅིག་ཡང་སླེབས་མ་སོང་། ད་འདི་ཅང་ནས་གདོང་ཐུག་ཚེ་རིང་ཟེར་ན་མ་འདུག་ཚེ་རིང་ལྷ་སྒྲོན། ཨ་རིའི་ཕྱི་སྲིད་ལྷན་ཚོགས་ཀྱི་དྲུང་གཞོན་ཟེར་ན་མ་འདུག་ད་ང་ཚོ་གི་ཐ་སྙད་དེ་ཟུང་དྲུང་ན་ཟེར་ལབ་འདུག་ཨ་རི་ཁོང་ཚོ་དེ་གི་དྲུང་གཞོན་ལབ་བཞག་འདུག་གང་ཟེར་དེ་ལ་བསྐོ་བཞག་བྱས་པ་དེ་ལ་འཚམས་འདྲི་ཞུ་མཁན་དེ་དབུས་ངོས་ནས་དཔལ་ལྡན་སྲིད་སྐྱོང་མིང་ཐོག་ནས་ད་ལྟའི་བར་ལ་འཚམས་འདྲི་ཞུས་ཡོད་པས། ཤེས་རིག་ལས་ཁུངས་བཀའ་བློན་མིང་ཐོག་ནས་འཚམས་འདྲི་ཞུས་ཡོད་པས། ཕྱག་བྲིས་གནང་ཡོད་པས། གནང་མེད་ན་མི་གནང་བའི་རྒྱུ་མཚན་ག་བ་རེད། མ་འོངས་པ་གནང་འཆར་ཡོད་དམ་མེད། དེ་ཞུ་གི་ཡོད། གང་ལྟར་ངའི་ངོས་ནས་ཅིག་འབྲེལ་ཡོད་འབྲེལ་ཆགས་ཡོད་པའི་རྒྱུ་མཚན་སྒོ་ནས་བཤད་ན་བདེ་བོ་དུ་མི་འདུག་སྟེ། འདི་ནས་འདི་ཚོགས་ཆེན་དང་པོ་སྙིང་ཁ་བཞག་ནས་དགའ་བོ་བྱུང་ལ་འཚམས་འདྲི་ཞུ་གི་ཡོད། མ་འོངས་པའི་ལས་དོན་བྱ་སྤྱོད་ཡོངས་སུ་རྫོགས་པ་འབད་མེད་ལྷུན་གྱིས་འགྲུབ་པའི་སྒོ་སྨོན་ལམ་ཞུ་གི་ཡོད། ཁྱེད་ཀྱི་སྤོབས་པ་རེད། ངའི་གཟི་བརྗིད་པ་ཡིན་ཟེར་ཞུ་འདོད་བྱུང་། དེ་ཡིན་དུས་མ་འོངས་པ་འདི་དང་འདི་འདྲ་བའི་གི་བོད་པ་མང་པོ་ཡོང་གི་ཡོད་རེད། རྒྱ་གར་ནང་ལོགས་ལ་ཡོད་ས་རེད། རྒྱ་གར་ཨ་རི་གཙོས་པའི་ཕྱི་རྒྱལ་ཁག་ལ་ཡང་གཞུང་འབྲེལ་གྱི་ཕྱག་ལས་གནང་མཁན་མང་པོ་ཡོད་ས་རེད། དེ་ཚོ་ལ་ད་ལྟ་ནས་ང་ཚོ་གི་བདག་པོ་རྒྱག་འཚམས་འདྲི་ཞུ་དགོས་ས་ཞུ་འབྲེལ་བ་བྱེད་ས་བྱེད་ཡག་པོ་ཡོད་རེད་མ་གཏོགས་ཤེས་ཡོན་ཡག་ཧོ་ད་ག་སླེབས་ཡོང་དུས་དེ་རིང་མཛུབ་མོ་ཚག་བྲེལ་ལ་ནང་བཞིན་བྲེལ་ན་ཡག་པོ་མི་འདུག་ལ། སྐུ་པའི་བུ་རུ་གནང་བ་བྱས་ན་ཡང་ཡག་པོ་མི་འདུག་དེ་ཞུ་འདོད་བྱུང་སོང་། གྲོས་ཚོགས་སྐབས་ལ་བཀའ་འཁྲོལ་ཞུས་པ་རེད། བཀའ་འཁྲོལ་ཞུ་དུས་ཙམ་པ་འདིའི་སྐོར་ལ་ཡང་གླེང་སློང་མང་པོ་བྱུང་ཡོད་རེད། ད་འདིའི་བརྒྱུད་རིམ་ཚང་མ་ཅིག་ཡང་བསྐྱར་ཞུ་དགོས་ཡ་གི་གནས་སྟངས་གང་ཡང་མཐོང་མི་འདུག་དེའི་རྗེས་སུ་ག་རེ་ག་རེ་གནང་ཡོད་མེད་ཚོ་དཔལ་ལྡན་ཆོས་རིག་བཀའ་བློན་མཆོག་ནས་ད་ལྟ་གྲོས་ཚོགས་ལ་སྙན་སེང་ཞུས་ཟིན་ཟིན་རེད། དེ་ཡིན་དུས་ཙམ་པ་བསྐྱར་ལྡབ་བྱེད་དགོས་ཡ་གལ་མི་འདུག་དེ་ཡིན་ནའི། འདི་དཔལ་ལྡན་ཆོས་རིག་བཀའ་བློན་མཆོག་གསུངས་གྲུབ་པའི་རྗེས་ལ་བཀུར་འོས་སྤྱི་འཐུས་གཅིག་ཡང་བསྐྱར་འདི་གསུངས་པའི་སོང་ཙང་བཀའ་ཤག་ངོས་ནས་ལན་གཅིག་རྒྱབ་དགོས་ཀྱི་ཡོད་རེད། འདི་གསལ་པོ་བཟོ་དགོས་ཀྱི་ཡོད་རེད། ཨ་ནི་ཉེས་པ་འདུག་མི་འདུག་གྲོས་ཚོགས་འཐུས་མི་རྣམ་པ་ཚོ་དགོངས་པ་བཞེས་ཡ་རེད། དེ་ཡིན་དུས་ད་གྲོས་ཚོགས་ནས་བཀའ་འཁྲོལ་བྱུང་བ་ནས་བྱས་ནས་ང་ཚོ་གྲོས་ཚོགས་ནང་བགྲོ་གླེང་མང་པོ་བྱུང་། བཀའ་འཁྲོལ་བྱུང་བ་ནས་བྱས་ནས་གྲོས་ཚོགས་སྐབས་ལ་སྙན་སེང་ཞུས་པ་ནང་བཞིན་བྱས་ནས་ དཀའ་རྙོག་མེད་པ་ཅིག་ང་ཚོར་གདེང་ཚོད་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ས་ཡ་4་ཕར་གཡར་བ་ཡིན་ན་ས་ཡ་4་ཚུར་ལོག་ཐུབ་ཡ་གི་གདེང་ཚོད་དེ་དགོས་ཀྱི་ཡོད་རེད། འདིའི་གདེང་ཚོད་དེ་མ་སླེབས་ཀྱི་བར་དུ་བཀའ་ཤག་གི་ཡིན་པ་ཡིན་ནའི་གཡར་གི་མ་རེད་ད་ཟེར་ནས་དེ་དུས་གྲོས་ཚོགས་ལ་ཞུས་ཡོད། ད་ལྟ་ཡིན་ནའི་གྲོས་ཚོགས་ལ་ད་ག་རང་ཞུ་གི་ཡོད་མ་རེད། ཅིག་གི་དེར་འགྱུར་བ་གང་ཡང་མེད། བྱས་ཙང་ཉེ་བའི་ཆར་ལ་ཡ་དེའི་སྐོར་ལ་གནས་སྟངས་ག་རེ་བྱུང་ཡོད་མེད་ཞུ་མཁན་ཞིག་བྱུང་མ་སོང་སྟེ། ཡིན་ནའི་གྲོས་ཚོགས་ནས་བཀའ་འཁྲོལ་ཐོན་པ་ནས་བྱས་ནས་ཨ་ནི་ས་གནས་རང་ལ་ཡང་བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་ཚོའི་གི་ནང་ལོགས་ལ་གནད་དོན་གཉིས་ཤིག་བྱུང་བ་རེད་བ། གཅིག་དེ་ཕྱི་གསལ་ནང་གསལ་མི་འདུག་ཟེར་ཡ་དེ་དང་། གཉིས་དེ་བོད་རིགས་ཚོགས་པ་ལ་ཡང་འགན་དེ་ཙམ་མི་འདུག་ཟེར་ཡ་དེ་གཉིས་གནད་དོན་དེ་ཁྱེད་རང་ཚོ་ནང་ཁུལ་ལ་སེལ་ཤོག་ཟེར་ལབ་ནས་བཀའ་ཤག་གིས་ལམ་སྟོན་ཕུལ་ཡོད་རེད། དོན་གཅོད་བརྒྱུད་ནས། དེ་མ་གཏོགས་གཅིག་གི་བོད་རིགས་ཚོགས་པའི་གི་ལས་དོན་ནང་ལོགས་ལ་ཡང་ཐེ་བྱུས་བྱེད་ཡ་དབང་ཚད་དེ་དོན་གཅོད་ལ་ཡོད་མ་རེད། དོན་གཅོད་དེ་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་ཆགས་ཀྱི་ཡོད་རེད། ཕྱི་དྲིལ་ལས་ཁུངས་དེ་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་ཁྱབ་ཁོངས་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡང་འདི་ལ་ཐེ་བྱུས་བྱེད་ཡ་གི་དབང་ཚད་དེ་ཡོད་མ་རེད། བྱས་ཙང་རྒྱུན་ལས་འཕོ་འགྱུར་ཕྱིན་པ་དང་དེ་ཚོའི་གི་བརྒྱུད་རིམ་གྱི་ཐོག་ནས་ད་ལྟ་ཡིན་པ་ཡིན་ནའི་ཨ་ནི། དེའི་བར་དེར་ད་གནས་ཚུལ་གཅིག་ག་རེ་ཆགས་པ་རེད་ཟེར་ན། ས་ཆ་དེ་ཤོར་བ་རེད། སྔས་མ་དམིགས་འཛུགས་བྱས་བཞག་པའི་ས་ཆ་དེ། སྐབས་དེ་དུས་ཞུ་ཡ་ད་ག་རང་རེད། བཀུར་འོས་སྤྱི་འཐུས་འགས་ད་ལྟ་གྲོས་ཚོགས་ནང་གསུང་ཡ་དེ་ལ་ཡ་སྐབས་དེ་དུས་ཙམ་པ་བཀའ་འཁྲོལ་མ་ཐོན་པ་ཡིན་ན། ཨ་ནི་ས་ཆ་དེ་ཤོར་འགྲོ་གི་ཡོད་པའི་གི་གནས་སྟངས་ཤིག་ཛ་དྲག་པོ་ཞེ་པོ་ཅིག་བཤད་པ་དང་། ད་དེ་ལྟར་མ་ཡིན་པའི་གི་གནས་སྟངས་ཟེར་བ་དེ་དེ་འདྲ་མ་རེད་ཟེར་ནས་ཞུ་ཡ་དེ་ག་རེ་ཟེར་ན། ལྷིང་འཇགས་ཡོང་ཡ་དེ་དང་དེའི་སྔོན་ལ་འགན་འཁུར་ཡ་དེ་ག་དེ་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་རང་གི་འགན་འཁྱེར་བྱས་གཙང་མ་ཅིག་ཆགས་པ་ཡིན་ན་ཨ་ནི་འགྲོ་དགོས་ཀྱི་ཡོད་རེད། དེའི་བར་དེ་ལ་ས་ཆ་དེ་ཤོར་ཕྱིན་པ་རེད། ད་ས་ཆ་དེ་གི་ཆ་ཤས་གཅིག་བཙོང་ཚར་འདུག་ད་ཆ་ཚང་མ་རག་ན་ང་ཚོར་གོ་ཆོད་ཀྱི་ཡོད་མ་རེད། ད་ང་ཚོ་ལ་ལན་རག་ཡ་དེ་དེའི་རྗེས་ལ་ཡ་ད་སྔས་མའི་གི་ས་ཆ་དེ་ལས་ཆེ་ཞིག་སྔས་མ་དེ་ཨེ་ཀར་80་ཞིག་ཡོད་རེད། དེ་ལས་ཆེ་ཞིག་ཨེ་ཀར་100་ལྷག་ཞིག་ཡོད་ས་ས་ཆ་ད་ད་ལྟའི་སྔས་མའི་ས་ཆ་དེ་རག་གི་ཡོད་མ་རེད། དེ་ཡིན་དུས་ས་ཆ་གཞན་པ་ཅིག་ལ་ཡ་འཐབ་རྩོད་བྱེད་སྡོད་ཀྱི་ཡོད། ཨ་ནི་སྔས་མ་གི་གལ་སྲིད་དེ་འདྲའི་ལས་གཞི་ཅིག་བྱུང་བ་ཡིན་ན་དེའི་ནང་ལ་མཉམ་ཞུགས་བྱེད་ཀྱི་ཡིན་ཟེར་མཁན་གྱི་ཐོ་གྲངས་དེ་གའི་ཚང་མ་ལོ་ད་གིན་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་སྙན་སེང་ཞུས་པ་ད་ག་རང་རེད། དེ་ད་ལྟ་མུ་མཐུད་གནས་བསྡད་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་ང་ཚོ་འཛིན་སྐྱོང་ངོས་ནས་ད་ལོ་ལོ་གི་སྔོན་རྩིས་རྫོགས་འགྲོ་གི་ཡོད་རེད། བཀའ་འཁྲོལ་དེ་རྫོགས་འགྲོ་གི་ཡོད་རེད། ད་ལོ་རྗེས་མ་གལ་སྲིད་ཁོ་རང་ཚོ་དེ་འདྲའི་མཐུན་རྐྱེན་ཅིག་དགོས་ཀྱི་ཡོད་པ་ཡིན་ན། ང་ཚོ་འཛིན་སྐྱོང་ལ་ཡིན་པ་ཡིན་ནའི་ཡིད་ཆེས་རྙེད་པ་ཞིག་བཟོ་ཐུབ་དགོས་ཀྱི་ཡོད་རེད། གྲོས་ཚོགས་ལ་སྙན་སེང་ཞུས་ནས་གྲོས་ཚོགས་ནས་བཀའ་འཁྲོལ་ཐོབ་ན་མ་གཏོགས་ཅིག་གི་ཡང་བསྐྱར་གཡར་ཡག་གི་ལམ་ཁ་དེ་ཡོད་མ་རེད། འོ་དེ་དེ་འདྲ་ཅིག་གི་གནས་སྟངས་ཅིག་སྒང་སླེབས་བསྡད་ཡོད། གྲོས་ཚོགས་ལ་དབུ་སྐོར་ཞུས་བཞག་པ་དེ་འདྲའི་གནས་སྟངས་གང་ཡང་ཆགས་ཀྱི་མེད། ལས་དོན་བྱེད་ཕྱོགས་དང་འབྲེལ་ནས་འགྲོ་སྟངས་འདྲ་བོ་དེ་འདུག་འདུག་འདུག་བྱས་ནས་བྱུང་བ་རེད་ཟེར་ནས་ཨ་ནི་གྲོས་ཚོགས་ལ་སྙན་སེང་ཞུས་པ་ཡིན་ན་གསལ་པོ་ཆགས་པའི་གི་རེ་བ་ཞུ་གི་ཡོད།